དེ་ནས་ཉི་མ་གཅིག་ཡང་ཁོང་ཚོ་བློན་པོ་དེ་འདྲ་གིས་ཁྲིད་བྱས་ད་སངས་རྒྱས་བཅོམ་ལྡན་འདས་མར་དེ་དུས་རྒྱལ་པོའི་སྲས་རེད་བ། མར་ཅིག་ཕོ་བྲང་ཕྱི་ལོགས་ལ་མར་ཡང་འཆམ་འཆམ་ལ་ཁྲིད་གནང་བ་རེད། སྤྲོ་འཆམ་ལ་ཁྲིད་བྱས། ཨ་ནི་ཉི་མ་གཅིག་ཁྲིད་དུས་དུས་ད་ལུང་པ་ཕར་ཕྱོགས་དེ་ཁ་ཤས་ཅིག་རྨོན་པོ་རྒྱག་འདུག་བ། རྨོན་པོ་རྒྱབ་ཞིང་ཁ་བཏབ་བྱས་བསྡད་ཡོད་རེད། ད་གླང་གོག་གིས་ཁྱེར་མ་ཐུབ་པ་བྱས། དེ་རྨོན་པོ་རྒྱག་མཁན་དེ་རྟ་ལྕག་དང་སྐྱག་པ་དེ་འདྲ་ཤུགས་ཤུགས་ཅིག་དེ་བརྡུངས་ནས། ཨ་ནི་ཁོ་རང་པའི་ཚིག་བཅད་གཉིས་ནང་དེ་འདྲ་མཐོང་། ཨ་ནི་དེའི་ཞིང་ཁ་ནས་ཡང་ས་སྔོག་ཞིག་ཡོད། དེའི་འོག་གི་འབུ་དེ་ནས་གང་གང་ལ་ཡང་གཏོང་དེ་བྱི་བའི་འབྲུག་འདྲ་འདྲ་དེ་འདྲ་ཅིག་གཟིགས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ག་བྱེད་ཀྱི་ཡོད་རེད། ཁོང་ཚོ་ག་བྱེད་ཀྱི་ཡོད་རེད་ཟེར་དུས་ཁོང་ཚོ་ཞིང་ཁ་བཏབ་ཀྱི་ཡོད་རེད། ཞིང་ཁ་བཏབ་ཀྱི་ཡོད་རེད་ཟེར་དུས་ག་ཟེར་རེད་ཟེར་ན། དེ་ང་ཚོ་ད་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་ཕོ་བྲང་ནང་མཆོད་དུས་འབྲས་དང་དེ་ཚོ་རེད། དེ་ཕི་ཏྲས་དཀའ་ལས་རྒྱབ་ནས་མ་གཏོགས་ཡོང་ཡ་ཡོད་མ་རེད། ཕི་ཏྲས་བཞིན་བཏབ་ཀྱི་ཡོད་རེད། ཕ་གིའི་འབུ་དེ་གས་ག་འདྲས་འབྲུག་འགྲོ་སོང་། འབུ་དེ་གས་བྱི་བའི་འབྲུག་འབྲུག་པ་རེད། ད་ཁོ་ཚོ་ཅིག་ང་ལ་བྱི་བ་དེ་གས་ལས་སྡིག་པ་ཞེ་པོ་ཞིག་ཡོད་རེད། འབུ་འབྲུག་དེ་ཞིག་ད་ཨ་ནི་ཡང་ཐུགས་སྐྱོ་པོ་ཞེ་པོ་བྱུང་འདུག་བ། ཐུགས་སྐྱོ་པོ་ཞེ་པོ་བྱུང་བྱས། ད་དེ་ནས་ཡང་མར་ཕོ་བྲང་ལམ་སང་ཡང་ལོག་འགྲོ་ཕྱིན་ནས་ཡར་ཕེབས་བྱས། དེ་ནས་ཡང་ཉི་མ་ཁ་ཤས་ཕྱིན་ནས་ཡང་ཁོ་ཚོ་བློན་པོ་དེ་འདྲས་དང་ཅིག་དེ་འདྲས་སྨན་མི་དེ་འདྲས་ཡོང་བྱས། ཨ་ནི་མར་ཕོ་བྲང་ཕྱི་ལོགས་ལ་མར་ཁྲིད་ཡོད། ད་འཆམ་འཆམ་འགྲོ་ཕྱིན། འགྲོ་སོང་འགྲོ། ཁྲིད་དུས་དེ་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་མར་སྒོ་མར་ཐོན་ཚར་བ་ད། དེའི་ཕོ་བྲང་གི་ཚུར་ཕྱོགས་དེ་ནས་ཕར་མི་ཁ་ཤས་ཅིག་གིས་རས་ཁུག་གི་སོ་ཞིག་ཕར་རིང་པོ་ཅིག་ནང་ལ་ཡང་རས་དཀར་པོ་དེ་བྱས་བྱས། ཨ་ནི་མི་ཁ་ཤས་ཅིག་གིས་སྙན་ལ་ཡང་བཀྱག་བྱས་བྱས། དཔུང་སྐྱོགས་སུ་རྒྱབ་བྱས་བྱས། དེའི་ཁ་ཐུག་དེ་ཨ་མ་ལགས་བྱས། བུ་མོ་འདྲ་བྱས། བུ་ཆུང་ཆུང་འདྲ་བྱས། དེ་འདྲས་ཀྱིས་ངུ་གིན་ངུ་གིན་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཐད་ཀར་བཏང་མཁན་དེ་དྲིས་འདུག་པ། ཁོ་ཚོ་ག་པར་འགྲོ་གི་ཡོད་རེད། ད་ཕ་གི་རས་དཀར་པོ་བྱས་ནས་དཀྲིས་ཤིག་ཡོད་དེ་ག་རེ་ཟེར་ན། གྲོངས་པ་རེད་ད། ཕ་གི་རོ་ཟེར་མཁན་དེ་རེད་ད། ཁོ་དྲིས་ཤིག་འདུག་པ། ཕ་གི་རོ་ཟེར་མཁན་དེ་རེད། ཁོ་གྲོངས་པ་ཁོ་ཚོའི་པ་ཕ་རེད། ད་གཞུག་གུ་དེ་ངུ་གིན་ངུ་གིན་འགྲོ་མཁན་དེ་ཨ་ཅག་ཡང་རྒན་པ་རེད། དེ་ཨ་མ་རེད། དེ་བཟའ་ཟླ་རེད། དེའི་འོག་དེ་ནས་ཡོད་དེ་ནི་ཁོ་གཉིས་སྤུ་གུ་རེད། ད་མི་ག་པར་སྐྱེལ་ག་འགྲོ་དགོས་ཟེར་དུས་དུར་ཁྲོད་སྒང་སྐྱེལ་ག་འགྲོ་དགོས་རེད། དུར་ཁྲོད་ལ་བསྐྱལ་ན་ག་ཞིག་རེད་ཟེར་དུས་དུར་ཁྲོད་ལ་བསྐྱལ་ནས་ཁྱི་སྤྱང་དང་དོ་གོས་དང་དོ་བ་སྟེར་ཞུ་གི་ཁོ་ཚོས་ཟས་ཞུ་གི་རེད། དེ་ཚོ་དེ་ཐུགས་ཞེ་པོ་སྐྱོ་འདུག་བ། ཡ་ད་འདི་འདྲའི་ཆེ་མི་ཟེར་མཁན་དེ་དངོས་གནས་ཁ་ཐུག་སྐྱོ་པོ་ཞིག་འདུག་དེ་འདྲའི་ད་རྒྱུན་ནས་ཡོང་ས་མ་རེད་བསམ། ཨ་ནི་ཐུགས་ཞེ་པོ་ཅིག་སྐྱོ་ནས་དཔེ་ཧ་ལམ་དཔེ་ཤུན་འགྲོ་ཞིག་དགོས་ཡ་འདི་འདྲའི་གི་ཐུགས་སྐྱོ་སོང་བ་ད། ཨོ་མི་ཟེར་མཁན་དེ་ཤི་ན་ད་ཏག་ཏག་རྒྱུན་བསྡད་སོང་། ད་ཐབས་ཤུགས་ཕུད་འདྲེ་ཞིག་མ་གཏོགས་འགྲོ་ཡ་རྒྱུན་ནས་མི་འདུག་བསམ། ཨ་ནི་སྐུ་ཕུང་ཕར་དུ་ཁྱེར་འགྲོ་ཡ་ཅིག་གཟིགས་འདུག་བ། དེ་ནས་ཤཱཀྱ་ཕོ་བྲང་ནང་ལ་ཡར་ལོག་བསྡད་ད། ཕོ་བྲང་ནང་ལ་ཡར་ལོག་བསྡད། ཨ་ནི་གང་ཐུབ་ཕྱིན་ནས་ཉི་མ་གཅིག་གཉིས་ཕྱིན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དཔེ་ག་ཚོད་རེད། ཞལ་མདངས་དེ་གས་མར་ལོག་བྱས་ཐུགས་སྐྱོ་སྐྱོ་ཅིག་མར་བསྟན་བྱས་ད་ཐུགས་བཞུགས་བསྡད་ཡོད་རེད། དེ་དུས་སངས་རྒྱས་བཅོམ་ལྡན་འདས་བཞུགས་ཀྱི་མ་རེད་བ། མཚན་ལ་ཡང་རྒྱལ་པོ་གཞོན་ནུ་དོན་གྲུབ་ཟེར། གཞོན་ནུ་དོན་གྲུབ་ཟེར་གྱི་ཡོད་རེད། གཞོན་ནུ་དོན་ཀུན་གྲུབ་པ། ད་ཐུགས་སྐྱོ་སྐྱོ་རེད་ཟེར་ཏེ་གདོང་ཚོ་དང་མར་སྐྱོ་པོ་ཞིག་བསྟན་ཐུགས་བསྡད་ཞུ་དུས་ཨ་ནི་ཡབ་ཕེབས་འདུག་ག་ད་ཁྱེད་རང་གིས་རྒྱལ་སྲིད་ཟིན་དགོས་རེད། ང་ལོ་རྒས་ཡོད་རེད། ངས་ཁྱེད་རང་ལ་ཡང་རྒྱལ་སྲིད་རྩིས་སྤྲད་ཀྱི་ཡིན། དེ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་རེ་བ་གསུམ་བཏོན་འདུག་ག་ངས་ཡབ་ལ་ཡང་དོན་ཚན་གསུམ་རེ་བ་གསུམ་བཏོན་གྱི་ཡིན། དེ་རེ་བ་སྒྲུབ་ཐུབ་པ་ཡིན་ན་ང་རྒྱལ་སྲིད་ཟིན་གྱི་ཡིན། དེ་སྒྲུབ་མ་ཐུབ་པ་ཡིན་ན་ང་རྒྱལ་སྲིད་ཟིན་ཐུབ་ཀྱི་མ་རེད། རྒྱལ་སྲིད་དངོས་གནས་བྱེད་ཐུབ་ཡ་མི་འདུག་རྒྱལ་སྲིད་སྐྱོང་ཐུབ་ཡ་མི་འདུག་ད་རེ་བ་གཅིག་ག་རེ་རེད་ཟེར་ན། ང་ན་ཡ་ཡོད་རེད་པས། ང་ན་ཡ་མེད་པ་ཅིག་ཡབ་ཀྱིས་གནང་ཐུབ་ཀྱི་རེད་པས། ང་ན་མ་དགོས་ཡ་ཅིག་ཡབ་ཀྱིས་གནང་ཐུབ་ཀྱི་རེད་པས། རེ་བ་གཅིག་དེ་ཡིན། རེ་བ་གཅིག་དེ་ག་རེ་ཡིན་པ་ཟེར་ན། ང་རྒས་མ་དགོས་ཟེར། ང་ཁ་སང་ཕོ་བྲང་གི་ཕྱི་ལོགས་ལ་མར་འགྲོ་དུས་དུ་རྒད་པོ་ཞེ་པོ་ཅིག་ཕ་གི་ཅིག་ད་ཁ་རྒྱུག་ཚུགས་བྱས་འགྲོ་མཁན་མིག་མཐོང་ལམ་མ་གཏོགས་གོམ་པ་ཏག་ཏག་ཏག་ཁྲུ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 ག་དཔེ་རི་ཁྲོད་ཆེན་མོ་ང་སང་སང་དེ་འདྲའི་གོམ་པ་ཅིག་ཅིག་འགྲོ་མཁན་ཅིག་མཐོང་སོང་། ངས་ཐད་ཀར་ལ་དྲིས་དུས་དུ་ང་ཡང་རྒས་ཀྱི་རེད་ཟེར་གྱི་འདུག་ང་རྒས་རྒྱུ་མེད་འདོད་ཅིག་ཡབ་ཀྱིས་གནང་རོགས་བྱས་ན། ངས་ཕོ་བྲང་ནང་བསྡད་བྱས་རྒྱལ་པོའི་ཡེ་ཤེས་ཟིན་དགོས། དེ་མེད་ན་ང་ཆོས་བྱས་ན་མ་གཏོགས་ང་རྒྱུན་ནས་ཡོང་ས་མ་རེད། ད་ང་ཆོས་བྱེད་དགོས་ཀྱི་འདུག་བསམ། དེ་འདྲའི་དགོངས་པ་བཞེས་དགོས་རེད་པ། ད་ཆོས་རང་བྱེད་དགོས་ཀྱི་རེད། ད་ཆོས་ཞེ་པོ་དྲན་གྱི་ཡོད་རེད་ད། ད་གཅིག་དེ་ག་རེ་ཡིན་པ་ཟེར་དུས་རེ་བ་གཉིས་བཤད། ང་ན་མ་དགོས་ཡ་བྱེད། རྒས་མ་དགོས་ཡ་བྱེད། ད་རེ་བ་གསུམ་པ་དེ་ག་རེ་ཡིན་པ་ཟེར་དུས་ཨ་ནི་ང་ཤི་མ་དགོས་ཡ་དེ་ཡིན། ཁ་སང་ང་ཕོ་བྲང་གི་ཕྱི་ལོགས་ལ་འགྲོ་དུས་དུ་སྐུ་ཕུང་ཁྱེར་འགྲོ་མཁན་ཞིག་མཐོང་སོང་། ངས་ཁོ་ཚོ་ལ་སྐད་ཆ་དྲིས་དུས་དུ་འོ་ཁྱེད་རང་ཅིག་གང་ཚོད་ཅིག་ནས་གྲོངས་ཀྱི་རེད་ཟེར་དེ་འདྲས་ཟེར་གྱི་འདུག་ད་རེ་བ་གསུམ་པོ་དེ་གས་ཡབ་ཀྱིས་སྒྲུབ་ཐུབ་རོགས་བྱས་ན། ཨ་ནི་ང་ཡབ་ཀྱི་བཀའ་ནང་བཞིན་བྱས་ནས་ཕོ་བྲང་ནང་ལ་རྒྱལ་སྲིད་ཟིན་བྱས་རྒྱལ་པོ་བྱེད་ཀྱི་ཡིན། དེ་སྒྲུབ་མ་ཐུབ་ན་ང་ཆོས་བྱེད་ག་འགྲོ་གི་མ་གཏོགས་ད་འདུག་བསྡད་ཆོག་མི་འདུག་ད་གང་ལྟར་ཅིག་བཙན་ས་ཟིན་བྱས་གཞུག་གུ་གྱོད་པ་སྐྱེ་མ་དགོས་ཡ་བྱས་བྱས་ཆོས་བྱས་གྲྭ་པ་ཅིག་བྱས་ན་མ་གཏོགས་འདུག་རྒྱུན་ཏག་ཏག་སྡོད་ཡ་མི་འདུག་ས་ག་ཟླ་ཚེས་པ་12་འདུག་ཨ་རེད། ས་ག་ཟླ་ཚེས་པ་12་འདུག་ཨ། ས་ག་ཟླ་ཚེས་པ་12་འདུག་ཨ། ཡབ་དང་སངས་རྒྱས་བཅོམ་ལྡན་འདས་གཉིས་ཕར་ཚུར་བཀའ་མོལ་གནང་ནས་བཀའ་མོལ་འདི་བྱུང་བ་རེད། ད་འདི་བྱས་དུས་ཡབ་ཀྱིས་དེ་ག་སྒྲུབ་ཐུབ་ཡ་ཡོད་མ་རེད་པ། ཡབ་ཀྱིས་ད་དེ་ངས་རྒྱུན་ནས་སྒྲུབ་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་སྒྲུབ་ཐུབ་ཡ་ཡོད་མ་རེད། ན་ཡ་མེད་པ། རྒས་ཡ་མེད་པ། ཤི་ཡ་མེད་པ། ད་དེ་རྒྱུན་ནས་གས་གས་ང་ཚོ་དེ་འཛམ་བུ་གླིང་གི་ཡོངས་རྫོགས་ལོག་གི་ནོར་བུ་ཅིག་རིག་བྱེད་དེ་ཚོ་གང་ག་བེད་སྤྱོད་བཏང་བྱས་དེ་བཟོ་ག་འགྲོ་རྒྱུ་ནི་དེ་རྒྱུན་ནས་བཟོ་ཡ་བསྡད་ཤོག་མ་རེད། ད་མི་ཆོས་ཞེ་པོ་ཅིག་བྱས་རྟོགས་པ་ཡོན་ཏན་ཞེ་པོ་ཅིག་རྙེད་ཅིག་ཅིག་བྱས་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་དེ་ངས་སྒྲུབ་ཐུབ་ཡ་རྒྱུན་ནས་ཡོད་མ། ད་ཁྱེད་རང་ང་རེ་བ་དེ་འདྲ་རྒྱུན་ནས་མ་གཏོང་། དེ་བཤད་དུས་སངས་རྒྱས་བཅོམ་ལྡན་འདས་ད་དཔེ་ཨུ་ཚུགས་མཐའ་ལ་བརྒྱབ་ཡོང་དགོས་རེད། ད་ང་རྒྱུན་ནས་དེ་ཕོ་བྲང་ནང་བསྡད་ཀྱི་མེད། ང་གྲྭ་པ་རང་བྱེད་ག་འགྲོ་གི་ཡིན། ཆོས་བྱེད་ག་འགྲོ་གི་ཡིན། ད་འདུག་བྱས་ནས་གནས་ཚུལ་དཔེ་དཀའ་ངལ་ཛ་དྲག་ཆེ་ཤོས་དེ་དེ་གའི་གསུམ་ཆགས་བསྡད་ཤག་ན་ཡ་དེ་གཅིག་བྱས། རྒས་འགྲོ་ཡ་དེ་གཅིག་བྱས། ཚ་ཡ་དེ་གཅིག་བྱས། འོ་དེ་གའི་གསུམ་པོ་དེ་ཆགས་བསྡད། ད་འདི་གས་གཅིག་ཡབ་ཀྱིས་གནང་མ་ཐུབ་པ་ཡིན་ན། ཨ་ནི་ང་ཕོ་བྲང་གི་ཕྱི་ལོགས་ལ་ཕར་ཕྱིན་བྱས་རབ་བྱུང་བསྒྲུབས་ནས་གྲྭ་པ་བསྒྲུབས་ནས་བྱས་བྱས་ད་འདི་གས་ཐག་ཆོད་ཡིན་པ་ཅིག་བྱས་ན་མ་གཏོགས་ཕོ་བྲང་ནང་ལ་བསྡད་ནས་རྒྱུན་ནས་ཡོང་ཡ་བསྡད་ཤེས་མི་འདུག་གཞུག་གུ་དེ་ངུ་ཙིག་གེ་ཡ་ཅིག་མ་གཏོགས་རྒྱུན་ནས་མི་འདུག་ད་ང་ཚོ་ད་ག་ཡིན་པ། དང་པོ་མར་སྐྱེས་ཡོང་དུས་ཨ་མའི་ཁོག་པ་ནང་ལ་ཡང་གདུགས་གཅིག་གི་དཀྱིལ་ལ་ཡ་ཟླ་བ་9་ཏག་ཏག་བསྡད་རེད། ཟླ་བ་9་ཏག་ཏག་དེ་ནས་ད་སྐྱེ་དུས་ཀྱི་དང་པོ་གཅིག་སྐྱེ་ས་ཐོག་ནས་ཀྱང་སྐྱེ་ས་མ་ནས་ཀྱང་འོ་དེ་རེད། དང་པོ་འགྲོ་སྟངས་དེ། དང་པོ་འགོ་བཙུགས་ཡག་དེ་འདུག་བཙུགས་པ་རེད། ད་དེའི་དཀྱིལ་ལ་ཡང་ན་ཚ་དང་ཅིག་འཆམ་མ་འཆམ་དང་སེམས་ཁྲལ་དང་དེ་འདྲ་གི་ཐོག་ནས་མི་ཚེ་སྐྱེལ་བཞག་པ་དེ་དཀྱིལ་དེ་འདུག་ཕྱིན་པ་རེད། ད་གཞུག་གུ་དེ་ཤི་འགྲོ་དུས་དུ་ཨ་ནི་སྤུན་ཀྱག་དང་ཕ་མ་དང་སོ་སོའི་བཟའ་ཟླ་བྱས་པ་གང་ག་ངུ་ཙིག་གི་ཤ་ཅིག་ངུ་ཤ་རྒྱབ་ཅིག་འགྲོ་ཡ་ཅིག་མ་གཏོགས་ཅིག་གི་རྒས་ཚེ་འདི་ཅིག་བཀྲ་ཤིས་ལོ་ལེགས་བྱས་ཅིག་ད་སྡོད་ཨ་ང་གཞུག་གུ་ཐུག་ཆོག་གི་དེ་འདྲའི་མི་འདུག་ང་ཚོ་མི་ཟེར་མཁན་དེ་གཞུག་གུ་སྡོད་འདུག་གཞུག་གུ་སྡུག་ཅག་ཅིག་གི་སྐྱོ་པོ་ཅིག་གི་སྡོད་ཀྱི་མ་གཏོགས་གཞུག་གུ་ཡག་པོ་ཅིག་གི་སྡོད་ཐུབ་ཡ་རྒྱུན་ནས་མི་འདུག་ག་རྒྱུན་ནས་མི་འདུག་དེ་བཤད་ཡ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཕེབས་རྒྱུ་དཔེ་ཐག་གཙང་མ་བཅད་འདུག་ག་དེ་ཐག་གཙང་མ་བཅད། ད་དེ་ནས་ཡབ་དང་ཁོ་ན་གཉིས་ཕར་ཚུར་བཀའ་མོལ་གནང་དུས་དང་ཨ་ནི་གཞུག་གུ་དེ་ཁོ་གཉིས་གཉིས་བཀའ་མོལ་གནང་བྱས་འདི་བཟོས་འདུག་ག་བདུན་ཕྲག་གཅིག་གི་རིང་ག་ཡབ་ཀྱིས་དཔེ་ཕོ་བྲང་ནང་ནས་སངས་རྒྱས་བཅོམ་ལྡན་འདས་སྲུང་རྒྱུ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུན་ཕྲག་གཅིག་གི་རིང་ག་ཕོ་བྲང་ནང་ནས་ཕར་བྲོས་མ་ཐུབ་པ་ཡིན་ན་ཨ་ནི་ཡབ་ཀྱི་བཀའ་ནང་བཞིན་བྱས་ངས་རྒྱལ་སྲིད་སྐྱོང་རྒྱུ་བྱས། ད་བདུན་ཕྲག་གཅིག་གི་ནང་ཚུན་ཆད་ལ་ཡང་ཕོ་བྲང་ནང་ནས་ཕར་བྲོས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་འགུལ་གྱིས་ཕོ་བྲང་ཕྱི་ལོགས་ལ་ཕར་བྲོས་བྱས་གྲྭ་པ་བྱེད་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དགོངས་ནང་བཞིན་བྱས་ནས་གྲྭ་པ་གནང་རྒྱུ་བྱས་ནས་ཨ་ནི་ཡབ་དང་ཁོ་ན་གཉིས་ད་བཀའ་ཆོས་འདི་གནང་བ་རེད། དེ་བྱས་ལ་ད་ཚེས་པ་གཉིས་གསུམ་དུ་བ་ནས་རེད་བ། ཚེས་པ་གཉིས་གསུམ་དུ་བ་ནས་ཅིག་དཀྲུག་ཉེན་བཞག་ད། ཚེས་པ་1་ནས་རེད། ཚེས་པ་1་ནས་ཅིག་དཀྲུག་ཉེན་བཞག་རེད། ཕོ་བྲང་ནང་དཀྲུག་ཉེན་བཞག་ཅིག་དཔེ་ཆ་ད་བཀའ་མོལ་དེ་བཙུན་པའི་ད་གནའ་སྔ་ཚེ་དུ་བ་དང་བཀའ་མོལ་དེ་བྱུང་མེད་འགྲོ། ས་ག་ཟླ་ཚེས་པ་1་ནས་ཅིག་ཕོ་བྲང་ནང་ལ་དཀྲུག་ཉེན་བཞག་ད་ཡབ་ཀྱིས་ཞེ་པོ་ཅིག་དཀྲུག་ཉེན་བཞག་ཤོར། ད་སྒེའུ་ཁུང་ཁྲིད་དུ་བ་དང་མུ་གེ་གོས་ཁྲིད་དུ་བ་དང་དཔེ་དེ་ཕོ་བྲང་ཡོངས་རྫོགས་ལ་གང་ག་ལ་དཔེ་དེ་དམག་མི་དཔེ་ཐེ་རོ་གི་བཀྲམ་བྱས་དུས་ནས་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་གི་ཕྱི་ལོགས་ལ་ཕར་བྲོས་མ་ཐུབ་པ་བྱས་བྱས། བདུན་གཅིག་ནས་བྲོས་མ་ཐུབ་པ་ཡིན་ན་ཡབ་ཀྱི་བཀའ་ནང་བཞིན་བྱས་ནས་ད་རྒྱལ་སྲིད་སྐྱོང་དགོས་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་གྱོང་པོ་ཞེ་པོ་དང་དཔེ་རིག་པ་རྒོད་པོ། ད་ག་ན་ཞག་པོ་དྲུག་བར་དུ་ག་གེ་བྲོས་རྩིས་དེ་འདྲ་ག་གེ་བྱེད་ཀྱི་ཡོད་མ་རེད། དཔེ་ནམ་རྒྱུན་ནང་བཞིན་བྱས་དཔེ་ལྷོད་ལྷོད་བྱས་ཡབ་ཕོ་བྲང་ནང་བཞུགས་བསྡད་ཡོད་རེད། ཨ་ནི་དམག་མི་གིས་དགོང་མོ་དང་པོ་རེད། དགོང་མོ་གཉིས་པ་རེད། དེ་འདྲ་ལ་ཞེ་པོ་ཀྲུང་ག་ཆོག་གི་དཔེ་མཚན་གང་འདུག་གི་དེ་རེད། ད་མི་ཁོང་ཚོ་ཁོང་ཚོ་ཁ་ཡོད་མ་རེད། སྲས་ཤོག་ཁ་བྱས་ཤིང་རྒྱལ་པོའི་བཀའ་བཏང་ཁ་བྱས་ཤིང་སྐྱིད་པ་ཡག་ཉེན་ཁ་ཆེན་པོ་ཡོད་རེད་པ། ཁྲིམས་བསགས་ཏེ་དཔེ་མི་སྲིད་སྡུག་ཅག་ཡོད་རེད་པ། ཁོ་ཚོ་སྡུག་རེ་ཡང་གསུངས། གཞུག་གུ་ཞག་པོ་ལྔ་པ་དྲུག་པ་ཚོ་ཨ་ནི་དམག་མི་གཉིས་ཆོག་ཨ་བསྟན་གྱི་ཡོད་མ་རེད། ཐ་ན་ཁོང་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཚེས་པ་7་ཉིན་ག་དེ་ད། ཚེས་པ་7་དགོང་དག་དེ། ད་ང་ཚོ་ས་ག་ཟླ་ཚེས་པ་7་དགོང་དག་དེ་རེད། ད་ད་ལྟ་དེ་ལ་སངས་རྒྱས་བཅོམ་ལྡན་འདས་ལྷོད་ལྷོད་ཅིག་བཞུགས་བསྡད་རེད་པ། དེ་རིང་ཚེས་པ་6་རེད་པས། 6་རེད་པ། 5་རེད་པས། 6་རེད་པས། འོ་དེ་རིང་ཚེས་པ་6་རེད་པ། དེ་རིང་ཚེས་པ་6་ནས་ད་སང་ཕོད་དགོང་དག་གི་ཚེ་ཞིག་ལ་སངས་རྒྱས་བཅོམ་ལྡན་འདས་ཕོ་བྲང་ནང་ནས་ཕེབས་ཀྱི་ཡོད་ད། ད་ཚེས་པ་7་གྱི་དགོང་དག་དེ་ཨ་ནི་ཕོ་བྲང་གི་ཕྱི་ལོགས་དང་དུ་མ་བསྟན་ནས་དམག་མི་གང་ག་དཔེ་དེ་གཉིད་ཀྱིས་དཔེ་ཚོས་བསྡད་ཀྱི་ཡོད། ཁོང་ཚོ་ཁ་ཡོད་མ་ག་རེ་ཟེར་ན་བདུན་ཕྲག་གཅིག་དེ་ཅིག་གཉིད་བཅས་ཁུངས་ལུང་མ་བྱུང་བ་རེད་པ། ད་དཔེ་གཉིད་ཀྱིས་དཔེ་ཚོས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་ལེ་གི་དེ་ནས་མར་ཕྱིན་དེའི་རྟ་རའི་ནང་དེ་ནས་རྟ་དཀར་པོ་ཅིག་ཁྲིད་བྱས་ཨ་ནི་ཐོན་སོང་བ་རེད། ག་གེ་མ་ཁྱེར་བ། ག་གེ་མ་ཁྱེར་བ་ད་གའི་དགོང་དག་མཚན་གང་དཔེ་ད་རྒྱ་གར་ལྷོ་ཕྱོགས་དུ་བ་ཕར་ཕེབས་སོང་བ་རེད། དཔེར་ན་ང་ཚོ་ད་ལྷ་སའི་སུ་ཞིག་ནས་འདི་ནས་བྱས་ད་ལྷོ་ཁ་ངོགས་དུ་བ་ཕར་མི་མེད་ལུང་སྟོང་འདྲ་དཔེ་ལུང་སྟོང་འདྲ་འགྲིམས་བྱས་ཕར་ཕེབས་སོང་བ་རེད། ད་དགོང་མོ་མཚན་གང་ཕར་ཕེབས་བྱས་སང་ཉིན་ཚེས་པ་8་རེད་པ། སང་ཉིན་ཚེས་པ་8་ལ་ཕེབས་འདུག་དོ། ཆུ་མོ་ནེ་རན་ཛ་ན་ཟེར་ཞིག་དེའི་ཁ་ཐུག་དེ་མཆོད་རྟེན་ཤོར། སྔར་སངས་རྒྱས་འོད་སྲུང་ཁ་ཐུག་གི་བཞེངས་ཤིག་ཡོད་གི་མཆོད་རྟེན་རྩ་ཆེན་པོ་ཞིག་སངས་རྒྱས་འོད་སྲུང་གི་དབུ་སྐྲ་དང་དེ་འདྲས་ཀྱི་ཅིག་རིང་བསྲེལ་དེ་འདྲས་དེ་ནང་ལ་ཡོད་ཟེར་ཡག་གི་མཆོད་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། ནེ་རན་ཛ་ན་མཆོད་རྟེན་ཟེར་ཞིག་དེའི་འཁྲིས་དེ་ལས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དབུ་སྐྲ་ཁོ་རང་གིས་སྦར་གནང་བྱས། ད་ཕོ་བྲང་ནང་ནས་ཕེབས་དུས་དོ་དཔེ་རྒྱལ་པོའི་སྲས་ཅིག་དབུ་སྐྲ་དེ་ཚོ་རིང་པོ་བྱས་དོ་ཨམ་ཅོག་ལས་དེ་དོ་ག་ས་ག་ལ་ཡ་ཅིག་དོ་རྒྱན་ཆ་དང་ཞེ་པོ་བཏགས་དོ་རེད་པ། རྒྱལ་པོའི་སྲས་སོང་ད་དེའི་རང་ག་ཕར་ཕུད། ཨ་ནི་སྐྲ་དེ་དཔེ་ཆ་ཚང་ཕར་བཞག་དཔེ་ལན་མ་རང་བཟོས། ཨ་ནི་རི་ཁྲོད་ལ་ཡར་ཕེབས་སོང་བ་རེད། དེ་ནས་ཅིག་ད་ག་ན་དགུང་ལོ་29་ལོ་དེར་ད། དགུང་ལོ་29་ལོ་དེར་སངས་རྒྱས་བཅོམ་ལྡན་འདས་དུས་སུ་ཕེབས་སོང་བ་རེད། ད་29་ནས་29 30 ཐམ་པ 31 32 33 34་བྱས། 30 ཐམ་པ 31 32 ཟེར་གི་རེད། 30 ཐམ་པ 31 32 33 34 35་ཟེར་རེད། ད་35་ལོ་དེར་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས། ད་ང་རང་ཚོ་35་ལོ་ལ་མགོ་ལོག་སྐད་ཆ་དེ་ཤོར་རེད། མགོ་ལོག་ལུང་པ་གང་བྱས། སྡིག་པ་ཞེ་པོ་བསགས་ནས། 35་ལོ་དེར་སངས་རྒྱས་རེད་ད། ད་ལོ་དྲུག་ཏག་ཏག་དཀའ་ལས་བརྒྱབ་རེད། ཞེ་པོ་ཅིག་དཀའ་ལས་ཤུགས་ཆེན་པོ། དགེ་རྒན་ཚོ་བསྟེན་པའི་སྒོམ་བསྙེན་སྒྲུབ་བྱས། ད་གཞུག་གུ་དུ་བ་ག་ཤེད་རེད་ཟེར་ན། ཤུག་འབྲུ་རེ་རེ་ཉི་མ་རེ་ཤུག་པ་འབྲུ་གུ་རེ་རེ་གསོས་བྱས་བཞུགས་པ་རེད་ད། ཤུག་འབྲུ་རེ་རེ། ཤུག་པ་འབྲུ་གུ་འདུག་ག་འོ་དེ་འདྲས་རེ་རེ་རེ་གསོས་བྱས་ཨ་ནི་དེ་ཡིས་ཅིག་ད་གྲོགས་རྒྱག་ལེགས་སུ་གནང་བྱས་ཨ་ནི་སྡུག་རུས་དེ་ནས་སྒོམ་སྐྱོན། ད་གཞུག་གུ་དེ་དཔེ་རྒྱུན་ནས་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་སྐམ་པོ་སྐམ་པོ་ཆགས་པར་དཔེ་རུས་ཁོག་སུ་ཕང་ལྟ་དུས་ཅིག་དབུགས་རེ་ཅིག་དེ་ཡི་དེ་རེད་མ་གཏོགས་གཞན་ག་གེ་མེད་འདི་དཔེ་རུས་ཀྲུམ་རང་སུ་ཆགས་པ་རེད། རུས་ཀྲུམ་རང་སུ་ད་དེ་ཚོ་སྡུག་རུས་ལོ་དྲུག་ཏག་ཏག་སྡུག་རུས་སྐྱོན་པ་རེད། ལོ་དྲུག་ཏག་ཏག་དགུང་ལོ་35་ནས་དགུང་ལོ་35་བར་དུ་ལོ་དྲུག་ཏག་ཏག་སྡུག་རུས་སྐྱོན་པ་རེད། ཡང་རི་ཁྲོད་ལ་ཡར་བཞུགས། ད་ཡབ་ཀྱི་མདུན་ནས། དཀོན་གཉེར་དམག་མི་མང་པོ་བཏང་ཡོང་བ་རེད། དམག་དཔོན་དེ་འདྲ་ཤ་སྟག་བཏང་ཡོང་བ་རེད། དཔེ་དེ་དཀོན་གཉེར་སངས་རྒྱས་བཅོམ་ལྡན་འདས་ཕར་ལོག་ཕྱིན་ཕོ་བྲང་ནང་ལོག་ཕྱིན། དཀོན་གཉེར་དེ་གས་ཕི་ནས་ཚུར་ཡོང་དུས་དཔེ་ཡབ་ལ་ཡང་ཁས་ཞེ་པོ་ཅིག་ལེན་བྱས་དམག་མི་20་30་འདྲ་ཁྲིད་བྱས་དཔེ་ཁོང་ཚོས་དཔེ་ཁས་ལེན་བྱས་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲིས་ལ་ཕེབས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟི་བརྗིད་དང་དེ་འདྲ་ག་གེ་གིས་མ་བཟོད་པ་བྱས་བྱས་ཁོ་རང་ཚོ་གྲྭ་པ་བྱས་བཞུགས་ཀྱི་རེད། འོ་འདུག་སེ་རེད། ད་དེ་འདྲ་བྱས་རེད། གཟི་བརྗིད་ཀྱིས། རྒྱལ་པོ་ཟས་གཙང་གི་དམག་དཔོན་མང་པོ་གྲྭ་པ་བྱས་པ་རེད། ཧ་ལམ་དམག་དཔོན་སྟོང་ཕྲག་གཉིས་གསུམ་ཞིག་གྲྭ་པ་བྱས་པ་རེད། ད་ཡབ་ཀྱི་སྐུ་ངལ་ཐང་ཞིག་འཇོག་ཨ་ལས་དང་པོ་མ་མཉེས་པ་རེད་བ། འཚོལ་ག་བཏང་ག་ས་ག་ལ་འཚོལ་ག་བཏང་། ཨ་ནི་ད་མ་མཉེས་པ་བྱས་བྱས་འདུག་བལྟས་ཤིག་གཞུག་གུ་ཐོག་གཉིས་དུས་ཐོག་ཁོ་རང་ཚོ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་མཆོད་སྟངས་རེད། བཞུགས་སྟངས་རེད། བཀའ་མོལ་གསུང་སྟངས་རེད། དེ་འདྲ་གང་ག་དཔེ་ཡ་མཚན་ཞེ་པོ་ཅིག་དཔེ་ངོ་མཚར་པོ་རེ་ཆགས་དུས་ཙང་ཨ་ནི་ཁོ་རང་ཚོས་ཅིག་གྲྭ་པ་མ་བྱས་ན་དཔེ་ཅིག་ད་གཞན་པ་བྱེད་ཡ་མེད་ལྟ་བུ་རེ་ཆགས་བྱས་ལམ་སང་ལ་རུ་འགྲོ་བཞུགས་དགོས་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཕེབས་དུས། ད་འདུག་བྱས་ནས་ལོ་དྲུག་ཏག་ཏག་དཀའ་ལས་སྤྱད་ནས་ཞེ་པོ་ཅིག་དཀའ་ལས་བསྐྱོན་པ་རེད། དཔེ་དཀའ་ལས་ཤུགས་ཆེན་པོ། གཞུག་གུ་ཏོག་དཔེ་དེ་རྒྱུན་ནས་ད་ཧ་ལམ་རུས་ཁོག་མ་གཏོགས་རྩ་བ་ཉིད་ནས་མ་བསྡད་པའི་བཟོ་ཆགས་བྱས། ད་ལྟ་ང་རང་ཚོ་རྒྱ་གར་དང་དུ་བ་མཇལ་ཡ་ཡོད་རེད། ག་རེ་ཟེར་ན་བྱང་ཆུབ་ཤིང་དྲུང་ཟེར་ཞིག་ཤིང་གཅིག་ཡོད། རྡོ་སྟེང་བྱང་ཆུབ་ཤིང་དྲུང་ཟེར། འོ་དེ་སངས་རྒྱས་ཡོད་ད། ད་མ་འོངས་པ་ལ་འཇིག་རྟེན་ཁམས་འདི་ག་ལ་ཡང་ད་ལྟ་བར་དུ་སངས་རྒྱས་ག་ཚོད་བྱོན་པ་རེད་ཟེར་ན་སངས་རྒྱས་བཞི་རེད་བ། སངས་རྒྱས་བཅོམ་ལྡན་འདས་བར་དུ་སངས་རྒྱས་བཞི་རེད། ད་ག་ཚོད་བྱོན་གི་ཟེར་ན་སངས་རྒྱས་སྟོང་ཕྲག་གཅིག་དེ་ཚོ་གང་ག་བྱོན་ས་དེ་རྒྱ་གར་རྡོ་སྟེང་རེད། སངས་རྒྱས་བྱོན་ས་གང་ག་ས་ཆ་ད་ག་རང་རེད། མཛད་པ་མཛད་ས་དེ་གང་ག་རྒྱ་གར་རྡོ་སྟེང་ལ་ཡང་སངས་རྒྱས་སའི་ད་ལྟ་བྱང་ཆུབ་ཤིང་དྲུང་དེ་ཚོ་གང་ག་ལ་སངས་རྒྱས་ཀྱི་ཡོད་རེད། ད་ག་རེད། མ་འོངས་པ་ལ་རྗེ་བཙུན་བྱམས་མགོན་དང་དེ་ཚོ་ཕེབས་ཡོང་དུས་རྒྱ་གར་རྡོ་སྟེང་རང་རེད། ག་རེ་ཟེར་ན། སངས་རྒྱས་སངས་རྒྱས་ཡོང་དུས་སྐུ་ཡོན་གྱི་ཐོག་ནས་དཔེ་མི་སྲིད་རྩ་ཆེན་པོ་ཆགས་ཡོད་ཙང་རྡོ་སྟེང་གི་མ་གཏོགས་འཁྱོག་རོགས་བྱེད་ཀྱི་ཡོད་མ་རེད། ས་ཆ་གཞན་པས་རྒྱུན་འཁྱོག་རོགས་བྱེད་ཀྱི་ཡོད་མ་རེད། ད་གཞུག་གུ་དེ་དཔེ་སྐུ་གཟུགས་སྐྱོ་པོ་ཞེ་པོ་ཅིག་ཆགས་ནས། ཨ་ནི་སངས་རྒྱས་ག་ལ་མོ་ཁུ་ཐུག་ཐུག་རེད། ད་ཕལ་ཆེར་དགུང་ལོ་34་དུ་བ་སླེབས་འགྲོ་གི་རེད། དགུང་ལོ་34་བར་དུ་ད་29་ནས་ཅིག་སྡུག་གི་སྐྱོ་སོང་ངོ་། རི་ཁྲོད་ལ་ཡར་བཞུགས་ཅིག་ད་རྒྱུན་ནས་ག་གེ་ཅིག་ཡོང་མ་དཔེ་ཆ་ཚང་ཕར་ལོས་བཏང་ཤུགས་པོ་འགྲོ་གི་རེད་དེ། ད་ང་རང་ཚོ་ད་ཨ་ནི་ང་ཚོ་བསམ་བློ་ཞིག་གཏོང་ཨ། དངོས་གནས་ང་ཚོ་ཡིད་ཆེས་ཀྱི་འདུག་གས། ཨ་ནི་དེ་འདྲའི་ད་དངོས་གནས་དཀའ་ལས་རྒྱག་གི་ཟེར་ཕར་ཕྱིན་ཡིད་ཆེས་ས་མ་རེད་པ། ཤུགས་པོ་འགྲོ་གི་རེད་ཟེར་བྱས་གསོན་པོ་བསྡད་རེད་ཟེར་དེ་ད་ཡིད་ཆེས་ཡ་ཁག་པོ་ཁག་པོ་རེད། ག་རེ་ཟེར་ན་ང་ཚོ་དགོང་མོ་རེ་ཙམ་ལྟོ་ཆས་མེད་ནའི་ལས་གང་འཚམ་ཅིག་ནས་ཁག་པོ་འདུག་ག། དགོང་མོ་གཅིག་ལྟོ་ཆས་མ་ཟ་བ་ཁྱོད་འདུག་དཔེར་ན་ང་ཚོ་ད་དེ་རིང་སང་ཀ་བཏང་རེད། དོ་དགོང་དགོང་དག་སྡུག་གི་སྐྱོ་བ་ཟེར་ནའི་ལས་དཔེ་ཁག་པོ་ཡོད་རེད། དུང་ཡིན་ན་དུང་དུས་པ་ཉལ་ཁ་ལ་མོ་ལས་ཆ་སོ་ཡ་ཉེན་ཁ་ཡོད་རེད། དོ་དགོང་ཞེ་པོ་ལྟོགས་སུ་ཕྱིན། འོ་དེ་རེད། ད་ང་རང་ཚོ་དངོས་གནས་རྐྱང་ལངས་ཤིག་སྡུག་པོ་ཞིག་ཤོར་ནས་ད་ཅིག་ཁག་པོ་ཞེ་པོ་ཅིག་ད། དངོས་གནས་ཁག་པོ་རེད། ད་ཁག་པོ་ཁག་པོ་རེད། ཤུགས་པོ་འགྲོ་གི་རེད་ཟེར་བྱས་གསོན་པོ་བསྡད་ས་ད་སངས་རྒྱས་ཀྱི་སུ་ཞེ་པོ་ཅིག་ལ་ཡོང་གི་ཡོད་ཀྱི་རེད་མ་གཏོགས་ང་ཚོའི་སེམས་མི་ཐེབས་ཆག་ལ་ད་ཅི་ད། དངོས་གནས་ཨ་ལེ་དེ་འདྲས་རེད་ཟེར་རྒྱུ་ཕར་ཕྱིན་ཡིད་ཆེས་ཡ་ཁག་པོ་ཁག་པོ་རེད། དངོས་གནས་ཁག་པོ་རེད་ད། ཕོར་པ་གང་ཟེར་ནས་གྲོད་ཁོག་མ་རྒྱག་བྱས་དོ་ཟེར། དོ་ཟེར་ནས་གྲོད་ཁོག་མ་རྒྱག་ནས་ད་དུང་ཏག་ཏག་དེ་རེ་བྱས་བྱས་སྡོད་དགོས་རེད་པ། འོ་ད་འདུག་བྱས་ནས་ཤུགས་པོ་འགྲོ་གི་སོང་ནས་སྐུ་ལས་ཞེ་པོ་བསྐྱོན་པ་རེད། དཔེ་སྐུ་ལས་ཤུགས་ཆེན་པོ་བསྐྱོན་བྱས། ཨ་ནི་གཞུག་གུ་དེ་དགུང་ལོ་35 34་ཐོག་མེད་ལ། 34་ཐོག་འགྲོ་དུས་ད་སྐུ་གཟུགས་སྐྱོ་པོ་ཞེ་པོ་ཆགས་ཐོག་རེད། ཧ་ལམ་ཡར་བཞེངས་དུས་དཔེ་བཞེངས་མ་ཐུབ་ཐུབ་ད་ཕར་ཚུར་ཕེབས་མ་ཐུབ་དེ་འདྲས་ཀྱི་ཅིག་གཟུགས་པོ་ད་སྐྱོ་པོ་སྐམ་པོ་དེ་ཆགས་ཐོག་རེད། ཨ་ནི་གཞུག་གུ་དེ་བ་འཚོ་མཁན་གྱི་བ་ཕྱུགས་འཚོ་སྡོད་མཁན་གྱི་བུ་མོ་ཅིག་ཡོད་རེད། བུ་མོ་དད་པ་ཆེན་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་བུ་མོ་དེ་ནམ་ཉི་མ་གཅིག་བ་ཕྱུགས་འཚོས་འདུག་བྱས་འདུག་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱབ་འདུག་བཞུགས་དེ་དེ་བུ་མོ་དེ་མཐོང་འདུག་ག། ཨོ་ད་འདི་སྐྱེས་བུ་དམ་པ་མ་འདྲ་ཞེ་པོ་ཅིག་ཡིན་ས་རེད་བསམ་བྱས། ཨ་ནི་ཁོ་རང་གིས་ཅིག་བ་ཕྱུགས་ལ་ནས་འོ་མ་བཞོས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཕུལ་ཏེ། ཨོ་བུ་མོ་དེ་ཡག་པོ་ཞེ་པོ་ཅིག་ད་དཔེ་བཀྲ་ཤིས་ཡག་པོ་ཞིག་དད་པ་ཞེ་པོ་སྐྱེས་འདུག་ག། ད་འདི་དངོས་གནས་དཔེ་མ་འདྲ་ཞེ་པོ་ཅིག་ཡིན་ས་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་ས་རེད་བསམ། ཨ་ནི་ཁོ་རང་གིས་སོ་སོའི་བ་ཕྱུགས་མང་པོ་ཅིག་ཡོད་ས་རེད། ཨ་ནི་དེ་འདྲའི་འོ་མ་དེ་གས་བཞོས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཕུལ་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་ལྟར་དུ་ཆོས་གོས་རེ་བཅངས་མ་ཤུགས་པོ་འགྲོ་གི་རེད། གསོལ་གྲོས་ཏག་ཏག་བྱེད་ཀྱི་འདུག་ག། འགྲིག་གི་འདུག་ག། ཆོས་གོས་བཅངས་ཡོང་མ་འདུག་ད་ཕར་ཕྱོགས་བསོད་ནམས་བསགས་དགོས་ཀྱི་ཡོད་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོད་འདུག་ག། འོ་མ་དེ་མཆོད་པ་རེད། འོ་མ་དེ་འདུག་མཆོད་པ་དང་དུས་མཉམ་དུ་སངས་རྒྱས་བཅོམ་ལྡན་འདས་སྐུ་ཤེད་དང་དེ་གས་རང་སྔ་མ་ནས་ཕྱིན་ནས་ཚུར་གསོས་ཡོད། དཔེ་དུ་འོད་ཟེར་ཞིག་དང་འཁྲུགས་ནས་དཔེ་གཟུགས་པོ་དཔེ་འཛམ་བུ་གླིང་དཔག་ཚད་100་ལ་ཕར་ཁྱབ་འགྲོ་བ་འོད་ཟེར་ཅིག་འཁྲུངས། ཨ་ནི་མཚན་བཟང་པོ་32་དང་དཔེ་བྱད་80་དབུ་ལ་གཙུག་ཏོར་དེ་དེ་གས་རང་ཡར་དོང་ཡོང་ཞེ་པོ་ཅིག་མ་འདྲ་ཞིག་ཕར་ཆགས་སོང་བ་རེད། ཧ་ལས་པའི་ཅིག་སྐུ་གཟུགས་དཔེ་མཚར་པོ་ཆེན་པོ་ཞེ་པོ་ཅིག་མ་འདྲ་ཞིག་ཕར་ཆགས་སོང་བ་རེད། ད་འདུག་བསྡད་དུས་ཨ་ནི་ས་ག་ཟླ་གི་དུས་དང་ལེན་ཡོང་ད་དེ་བྱས་རྗེས་ཨ་ནི་ས་ག་ཟླ་ཚེས་པ་15འི་ཉིན་ཀ་དེ་ད་ལོ་དགུང་ལོ་35་འགྲོ་བའི་ལོའི་ས་ག་ཟླ་ཚེས་པ་15འི་ཉིན་ཀ་དེ་སངས་རྒྱས། ཚེས་པ་15འི་ཉིན་ཀ་དེ་སངས་རྒྱས་རེད། ད་ས་ག་ཟླ་ཚེས་པ་15འི་ཉིན་ཀ་སངས་རྒྱས་ནི་ས་ག་ཟླ་ཚེས་པ་15་ནས་དྲུག་པ་ཚེས་བཞི་བར་དུ་ཞག་49་ཏག་ཏག་ཡོད་རེད། དེ་བར་དུ་ཆོས་གང་གསུངས་ཡོད་མ་རེད། ཆོས་གང་མ་གསུངས་པ་བྱས་རྗེས་སྤྱི་བཏང་དེ་འདྲ་བྱས་ཕར་བཞུགས་བསྡད་རེད། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཔེ་སངས་རྒྱས་རྟོགས་པ་མཐོ་པོ་ཞེ་པོ་ཅིག་ལ་ཕེབས་ཞེ་པོ་ཅིག་དེ་སྤྱི་བཏང་དེ་ཡོད་ཙང་། ཨ་ནི་མར་ཆོས་མི་མང་པོ་ཅིག་ལ་མར་གསུང་གི་དེ་ནི་གོ་ཡ་ཐུབ་ཀྱི་ཡོད་མ་རེད་པ། དེ་སོང་ཙང་ཆོས་ཀྱི་དམིགས་བསལ་གང་མ་གསུངས་པ་རེད། ད་དེ་ནས་བྱས་ཨ་ནི་ཕར་དྲུག་པ་ཚེས་བཞི་བར་དུ་ཆོས་མ་གསུངས་པ་བྱས་འདུག་བྱས་དུས་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་བསྐུལ་བྱས་ད་འདུག་སེ་མ་བཞུགས་རོགས་གྱིས། ཁྱེད་རང་སངས་རྒྱས་གོ་འཕང་ཐོབ་གང་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་ལ་ཕེབས་ཚར་རེད། ད་གདུལ་བྱ་ལ་ཆོས་འཁོར་བསྐོར་རོགས་གནང་། ཆོས་འཁོར་བསྐོར་རོགས་གནང་ཟེར་དུས་གཞན་པ་ཁ་ཁ་མ་ཆོས་གསུང་རོགས་གནང་ཟེར་གྱི་ཡོད། ད་ཆོས་བཤད་རོགས་གྱིས། བརྒྱ་བྱིན་དང་དེ་ཚོ་གསོལ་བ་སྨོན་ལམ་བཏབ། ད་འདི་མ་འདྲ་ཞེ་པོ་ཅིག་ད། བརྒྱ་བྱིན་གྱིས་གསོལ་བ་སྨོན་ལམ་བཏབ་རེད། བརྒྱ་བྱིན་གྱིས་ག་རེ་ཟེར་ན་དུང་དཀར། དུང་དཀར་པོ་ཅིག་ཕུལ་བྱས་ཨ་ནི་གསོལ་བ་བཏབ་ནས་ད་ཆོས་འཁོར་བསྐོར་རོགས་གནང་། དུང་དཀར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་བཏང་བྱས་བོད་གངས་ཅན་གྱི་འགོག་པ་རི་ཟེར་ཅིག་ལ་བོས་ཤོག་འགོག་པ་རི་ཟེར་དུས་དགའ་ལྡན་གྱི་ཕར་ཕྱོགས་གླིང་སྐོར་གྱི་ཕྱི་ལ་ཡོད་དེ་འཇོག་གི་རི་དེ་རེད། མ་འོངས་པ་ན་རྒྱལ་བ་བློ་བཟང་གྲགས་པ་ཟེར་མཁན་ཞིག་གིས་གཏེར་ནས་བཏོན་གྱི་རེད་བྱས་ནས། དེ་སྦས་བཅུག་རེད། ད་ཞེ་པོ་འདུག་དངོས་གནས་སྐྱེས་བུ་དམ་པ་དེ་ཚོ་ཧང་སང་ཡ་རེད་འདུག་ག། རྒྱལ་བ་བློ་བཟང་གྲགས་པ་ཟེར་མཁན་ཅིག་ཨ་མདོ་ལ་འཁྲུངས་འདུག་འཇོག་གི་འདི་འདྲས་ཀྱི་མཁས་པ་ཆེན་པོ་ཅིག་གིས་གཏེར་ནས་བཞེས་ཀྱི་རེད། དེ་དུས་རྗེ་རིན་པོ་ཆེ་བྱོན་རྒྱུ་རེད་བ། གཞུག་གུ་གཞུག་གུ་རེད་བ། དེ་གཏེར་སྦས་བཞུགས་དུས་དང་གཞུག་གུ་རྗེ་རིན་པོ་ཆེ་གིས་ད་ཡིན་ནས་གཏེར་ནས་བཞེས་བྱས། ཡ་གི་དགའ་ལྡན་ལ་ཡང་ཡོད་རེད་དང་པོ། གཞུག་གུ་འདི་བྱང་ཆོས་རྗེ་འབྲས་སྤུངས་དགོན་པ་ཕྱག་བཏབ་དུས་འདི་དབྱངས་ལྡན་ལ་མར་རྗེ་རིན་པོ་ཆེ་གིས་མར་གནང་བ་རེད། འོ་དེ་ཡོད་དེ་ཡོད། ང་ཚོ་སྔོན་མ་ད་ཁྱེད་ཚོ་རྒན་གོག་ཚོ་ལ་མཇལ་མྱོང་ཡོད་ཀྱི་རེད། སྔོན་མ་ཡོད་དེ་ཡོད་ཀྱི་བྱང་པ་ཐུགས་སྤྲུལ་སྐུ་མདུན་ལ་ཡོད་དེ་ཡོད་ཀྱི་དུང་དཀར་དེ་རེད། དུང་དཀར་རྩ་ཆེན་པོ་རེད། འོ་ད་དུང་དཀར་འོ་དེ་རེད། ལྷའི་དབང་པོ་བརྒྱ་བྱིན་གྱིས་དུང་དཀར་འདི་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ནས་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ཡག་གི་དུང་དཀར་རྩ་ཆེན་པོ་འདི་རེད། ད་དུང་ལོ་རྒྱུས་ཞེ་པོ་ཅིག་ཡོད། ད་ཧ་ལས་པའི་ལོ་རྒྱུས་ཡ་མཚན་པོ་ཡོད་རེད། ཞེ་པོ་ཅིག་ཡ་མཚན་པོ། ད་ཟེར་སྲོལ་ལ་བྱས་ན་དུང་དཀར་དེ་ཅིག་དགོན་པ་ག་འདྲ་ཞིག་ལ་སླེབས་པ་དང་ཅིག་ས་ཆ་ག་འདྲ་ཞིག་སླེབས་ཡོད་ན་ས་ཆ་དེ་དཔེ་ཅིག་འཚོ་བཅུད་ཡོད་བཅུད་ཡག་པོ། ཨ་ནི་དགོན་པ་ཞིག་ནང་སླེབས་ཡོད་ན་དགོན་པ་དེ་གྲྭ་པ་དཔེ་ཚོགས་ཆེན་པོ་དཔེ་ཆ་ཡག་པོ། འབྲས་སྤུངས་དགོན་པ་དེ་སྔོན་ཉིད་ནས་ཡག་པོ་ཞེ་པོ་ཅིག་ཡོང་དུས་དེ་དུང་དཀར་དེ་དེ་འདྲས་ཀྱི་རྟེན་འབྲེལ་གྱི་ཁྱད་ཆོས་ཡོད་བྱས་ནས་དེ་འདྲས་ཟེར་གྱི་ཡོད་རེད་ད། ད་100%་མ་གཏོགས་དུང་དཀར་ཡིན་གྱི་མ་རེད། གྲྭ་པས་འུ་ཐག་གི་ཐག་བྱེད་འཇོག་རེད་བ། ད་དུང་དཀར་དེ་ཡར་ཕུལ་བྱས་ཆོས་འཁོར་གསུང་རོགས་གནང་བྱས་ནས་ཆོས་སྐོར་རོགས་གནང་བྱས་ནས་མར་གསུངས་བྱས། ད་ང་ཚོས་དྲུག་པ་ཚེས་བཞི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡག་དེ། དྲུག་པ་ཚེས་བཞི་ཉིན་ང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ད། ཆོས་ཐེངས་མ་དང་པོ་དེ་འོ་དེ་དུས་གསུངས་པ་རེད། ད་དེ་ཆ་ང་ཚོ་ག་རེ་ཟེར་ན་དྲུག་པ་ཚེས་བཞི་དེ་བཏུང་ཡག་གི་ཉིན་མོ་ཅིག་བརྩི་གི་ཡོད་རེད་པ། དེ་ཉིན་ཀར་ཆང་བཏུང་གི་ཡོད་རེད། བེ་ཤ་བཏུང་གི་ཡོད་རེད། མང་པོ་ཅིག་ར་བཟི་ཡག་གི་དུས་ཚོད་ཅིག་བརྩིས་བྱས་གླིང་ག་འགྲོ་ཡག་གི་དུས་ཚོད་ཅིག་མ་གཏོགས་དྲུག་པ་ཚེས་བཞི་ཆོས་གསུངས་པའི་དུས་ཆེན་ཡིན་པ་ཞིག་ད་ལྟ་ཧ་གོ་འདི་གོ་ཡོད་མ་རེད་པ། དྲུག་པ་ཚེས་བཞི་ཆང་ཡིན། ས་ག་ཟླ་བ་ཆང་ཡིན་ཟེར་བྱས་ཅིག་བཙོ་ཁ་ཅིག་རེད་པ། མི་སུ་མེད་ཅེས་བ་ཕྱུགས་འཚོས་འདི་བྱས་དེ་ཉིན་སངས་རྒྱས་བཅོམ་ལྡན་འདས་ལ་ཡང་འོ་མ་ཕུལ་གྱི་མ་གཏོགས་ཆུ་ཆང་ཅང་ཕུལ་གྱི་མི་འདུག་ག་ང་རང་ཚོ་ས་ག་ཟླ་བ་ཆང་ཡིན་བྱས་ནས་ད་ཕལ་ཆེར་དེ་རིང་ཙམ་ནས་ཕར་བཙོ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་པ། ཚེས་པ་15ཉིན་ཀ་བཏུང་ཡག་གི་ཆང་ཅིག་དགོས་ཡོད་མ་རེད་པས། མི་ཚོ་དགེ་བ་སྒྲུབ་ཧུར་ཐག་པ་ཐག་བྱས་དེ་ཉིན་ཀ་སྲིན་པོ་ཡིན་བྱས་ནས་བྱས་ཁ་བཙུམ་བྱས་བསྡད་ཀྱི་ཡོད་ཟེར། ད་ང་ཚོ་དེ་ཉིན་ཀ་ཆང་བཏུང་ར་བཟི་སྐྱག་ལས་རྒྱབ་གང་ག་བྱས་སྡོད་ཡག་ཅིག་དེ་ཉིན་ཀ་ཡོང་གི་བསྡད་ཀྱི་འདུག་ག་ཡག་པོ་མི་འདུག་འོ་འདུག་སེ་རེད། ད་ང་ཚོ་ཨ་ནི་དུས་ཆེན་འདི་ཡང་ངོ་སྤྲོད་དུ་ཞུས་པ་ཡིན་ན་ཚེས་པ་8དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དཔེ་རབ་བྱུང་སྒྲུབ་པའི་ཉིན་གང་གི་དུས་ཆེན་རེད། ད་སང་ཉིན་གནངས་ཉིན་ཕར་ཆགས་འགྲོ་གི་ཡོད་རེད་པ། འོ་དེ་ཚེས་པ་8བྱས་ནས་རབ་བྱུང་སྒྲུབ་པའི་དུས་ཆེན། དེ་ནས་ཚེས་པ་15ཉིན་ལ་དུས་ཆེན་གསུམ་འཛོམས་དེ་རེད། སྐུ་བལྟམས་པའི་དུས་ཆེན་བྱས། དེ་ནས་ལྷུམས་སུ་ཞུགས་པ་བྱས། སངས་རྒྱས་པའི་དུས་ཆེན། ད་ཚེས་པ་15དེ་དུས་ཆེན་གསུམ་འཛོམས་ཟེར་དུས་ཞེ་པོ་བརྩི་གི་རེད་ད། སྐུ་མར་ལྷུམས་སུ་ཞུགས་པ་ཟེར་དུས་ཨ་མའི་ཁོག་པ་ནང་ལ་འཁོར་བ་བྱས། དེ་ནས་བལྟམས་པ་ཟེར་དུས་མར་འཁྲུངས་པ་བྱས། ཨ་ནི་གཞུག་དེ་སངས་རྒྱས་དུས་ས་ག་ཟླ་ཚེས་པ་15ཉིན་ལ་སངས་རྒྱས་འདུག་པ། ད་དེའི་བར་ཐག་ལོ་མང་པོ་ཡོད་ད་ཡང་། ལོ་གཅིག་གི་ས་ག་ཟླ་ཚེས་པ་15ཉིན་ལ་སྐུ་བལྟམས་ཡག་ད་དེ་གང་གི་དེ་དེ་འདྲའི་བྱས་འདུག་མ་དེ་འདྲ་ཡོང་ཤེས་ཀྱི་མ་རེད་པ། དེ་བཞིན་དེ་གང་གི་དེ་ཁྱད་པར་ཡོད་ཟེར་ལབ་རེད་མ་གཏོགས་གཅིག་གི་ཡང་དེ་ཉིན་ཀ་གང་གི་དེ་ཉིན་ཀ་རྒྱ་རེ་སྐྱབས་ཀྱི་དེ་ཉིན་ཀ་ཡིན་པོ་ཟེར་ནས་དེ་ཟེར་གྱི་ཡོད་མ་རེད། ད་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། དུས་ཆེན་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། འདི་ནས་ཕར་བརྩིས་རེད། དྲུག་པ་ཚེས་བཞི་ཟེར་དེ་འོ་དེ་རེད། འདི་བུ་དོ་ཞག་49། ད་དེ་ཞག་ང་ཚོ་ཡང་ཅིག་སྤྱི་ཚོགས་ནང་ཡང་གོང་མ་ཚོས་ཀྱི་སྐད་ཆ་སོགས་བྱས་བྱས་ཞག་49བར་དུ་གསོལ་ཁ་མྱང་དགོས་ཡ་དེ། ས་ག་ཟླ་ཚེས་པ་15ནས་བྱས་དྲུག་པ་ཚེས་བཞི་བར་དུ་49ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་49བར་དུ་ཆོས་གསུངས་ཡོད་མ་རེད། དེ་སོང་གསོལ་ཁ་མྱང་དགོས་ཟེར་དེ་འདྲ་ཟེར་མཁན་རེད་འདུག་ག་དེ་དེ་འདྲ་མ་རེད་ད། དེ་འདྲ་མ་རེད། ག་རེ་ཟེར་ན་49བར་དུ་གསོལ་ཁ་མྱང་དགོས་ཡ་དེ་49བར་དུ་སྐྱེ་བ་ལེན་ཐུབ་ཀྱི་ཡོད་མ་རེད། ད་རིང་མཐའ་རེད་ད། ཁ་ཤས་བདུན་ཕྲག་གཅིག་ནས་སྐྱེ་བ་ལེན་ཐུབ་ཀྱི་ཡོད་རེད། ད་རིང་ཤོས་49བར་དུ་བསྡད་ཀྱི་ཡོད་རེད། 49ཕན་ཆད་དུ་སྡོད་མཁན་ཡོད་མ་རེད། ཁོ་སྐྱེ་བ་ལེན་ཐུབ་ཀྱི་མེད་ཙང་ད་ཁོ་ཟ་ཡག་ཅིག་དགོས་ཀྱི་ཡོད་རེད་པ། ཟ་ཡག་ཅིག་དགོས་ཀྱི་ཡོད་ཙང་དེ་རིང་དེ་རྩམ་པ་མེ་སྲེག་བཏང་ནས་དྲི་མ་ཟ་ཡག་ཅིག་ཨོ་ད་དེ་མ་གཏོགས་ཡོད་མ་རེད། དངུལ་འཛིན་མང་པོ་བདག་པོ་རྒྱག་ཡོད་ནའི་རེད། འོ་ད་དེ་མ་གཏོགས་ཡོད་མ་རེད། ཨ་ནི་ཁང་པ་ཞེ་པོ་ཅིག་གི་ཀླུའི་ཕོ་བྲང་ནང་བཞིན་བྱས་ནའི་རེད། དེ་ནི་ང་དྲི་མ་ཟ་རྒྱུ་རེད་མ་གཏོགས་ཅིག་གི་ཁ་པོ་ཁ་པོ་རེད་པ། དེའི་ཕ་གིའི་གསོལ་ཁ་དེ་ཡག་པོ་ཞིག་བཏང་བྱས་མནའ་མས་བཏང་གི་ཡིན་ན་མག་པས་བཏང་གི་ཡིན་ན་སུས་བཏང་གི་ཡིན་ན་དེ་གསོལ་ཁ་དེ་ཅིག་བཏང་བྱས་བསྔོ་བ་སྨོན་ལམ་ཡག་པོ་རྒྱག་རོགས་བྱས་ན་ད་ཁ་ལ་སླེབས་ཀྱི་རེད་དེ། ད་གང་ཟེར་ཨ་ལ་པ་ལ་དེ་བྱས་ཅིག་ལབ་བཞག་ན་ཁ་ལ་སླེབས་ཡག་དེ་ཁ་པོ་ཁ་པོ་རེད། དཔེ་ཁ་པོ་རེད། ཞེ་པོ་ཁ་ལ་སླེབས་ཡག་ཁ་པོ་རེད། ད་དེ་ཤག་དེ་དཔེ་ཧ་ལས་ཡག་ཤག་དཔེ་ཁ་པོ་རེད་ཤག་ད་དེ་ཤག་དུས་ནི་ཡ་མཚན་པོ་ཤོད་ཁ་པོ་ཞེ་པོ་ཅིག་རེད་ཤག་དཔེ་ཁ་པོ། གཟུགས་པོ་འོད་ཐིག་ཚེ་ཅང་ཉལ་གི་མི་འདུག་ག་སྔ་ཚེ་སྔ་ཚེ་མར་བི་རྒྱ་རྒྱབ་ཤག་ན་ཡག་པོ་ཡོད་སེམས་ཡོད་འདྲ། ང་མགྱོགས་མགྱོགས་པོ་ཞིག་མར་བཏང་ཤོག་འདུག་ག་དེ་གས་ཅང་བརྩི་གི་མི་འདུག་ག་དེ་གས་ད་ཡག་པོ་སེ་ཅང་མི་འདུག་ད་དཔེ་ཆ་ནང་ལ་གཞན་དེ་འདྲ་བཤད་ཤག་རེད། 49བར་དུ་ཉལ་དགོས་ཉེན་དེ་ཅིག་བཤད་ཤག་རེད། ད་རིང་མཐའ་རེད། ང་ཚོས་ཧ་གོ་གི་མ་རེད་བ། སྐྱེ་བ་ག་དུས་ལེན་ཡོད་ད་ག་དུས་བར་དུ་བསྡད་ཡོད་མེད་དེ་ང་ཚོ་མངོན་ཤེས་མེད་ད་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། ད་ཁོ་49བར་དུ་བསྡད་སོང་ན་ཨ་ནི་ཁོ་མི་ལྟོ་ཟ་ཡག་ཅིག་དགོས་རེད་བ། ད་ནམ་རྒྱུན་རེ་གཅིག་རྒྱུ་ནས་འདྲ་མ་འདྲ་ཟས་ཆོག་གི་རེད། ཇ་ཟས་ད་ཇ་སུས་མ་བཏུང་ཆོག་གི་རེད། མངར་མ་བཏུང་ཆོག་གི་རེད། འདྲ་མ་འདྲ་ཚལ་འདྲ་མ་འདྲ་ཟས་ཆོག་གི་རེད། ད་དེ་དུས་ཆ་ཚང་དུ་བཟོ་རེད་ཟ་རེད། ད་དྲི་མ་དེ་རྩམ་པ་མེ་སྲེག་བཏང་ཤོག་གི་དྲི་མ་དེ་བྱུང་ནས་དེ་རེད། དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། ག་གེ་ཅིག་ད་ང་རང་ཚོའི་སྐྱབས་འགྲོ་བྱེད་ས་དེ་སུ་ཆགས་འདུག་སངས་རྒྱས་བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན། འོ་འདི་ཆགས་བསྡད་ཡོད། ད་ནང་པ་སངས་རྒྱས་པ་ཟེར་ཡག་སངས་རྒྱས་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་ནི་ང་ཚོ་གཙུག་ལག་ཁང་ལ་ཡང་སྐུ་འདྲ་བཞེངས་ཤོར་བ། ཨ་ནི་གཙུག་ལག་ཁང་གི་ཇོ་བོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་12ལ་སླེབས་ཏེ་འཇོག་གི་ལོ་ཚད་རེད། དགུང་ལོ་12ཀྱི་ཁ་ཐུག་གི་ད་སྐུ་ཚད་ཡིན་ཟེར་གྱི་ཡོད་རེད། ར་མོ་ཆེ་གི་ཇོ་བོ་དེ་དགུང་ལོ་8ཀྱི་སྐུ་ཚད་རེད། ཨ་ནི་རྩེའི་ཇོ་བོ་དེ་དགུང་ལོ་6གི་སྐུ་ཚད་རེད། ཇོ་བོ་ལུ་གུ་ཤྲཱི་དེ་དགུང་ལོ་6གི་སྐུ་ཚད་རེད། ར་མོ་ཆེ་གི་ཇོ་བོ་ཇོ་བོ་མི་བསྐྱོད་རྡོ་རྗེ་དེ་དགུང་ལོ་8ཀྱི་སྐུ་ཚད་རེད། གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་དེ་དགུང་ལོ་12ཀྱི་སྐུ་ཚད་རེད། འོ་ད་འཛམ་བུ་གླིང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོད་དེ་འཇོག་གི་ཅིག་ད་སྐུ་འདྲ་མ་བཞེངས། ད་ད་དུང་གང་ག་ཞེ་པོ་ཅིག་སྐུ་རྩ་ཆེན་པོ་ཞིག་ཡིན་ཟེར་གྱི་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་པའི་ཁ་ཐུག་ལ་ཡང་བཞེངས་ཤིག་ཡོད་རེད། ལྷའི་བཟོ་བོ་བི་ཤྭ་ཀརྨ་ས་དེ་བཞེངས། དེ་ལ་རབ་གནས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡོད་རེད། ད་སྔོན་མ་བོད་ལ་ཡོད་མ་རེད། ང་རང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དེ་དཔེ་འཇོན་ཐང་ཅིག་ཁུར་ཙང་དེ་གང་ང་ཚོ་ལུང་པར་ཡོད་བྱས་རེད། དེ་གང་ང་ཚོའི་ལུང་པར་ཡོད་བྱས། གཅིག་བལ་ཡུལ་ལ་ཡོད་རེད། གཅིག་རྒྱ་ནག་ལ་ཡོད་རེད། གཅིག་ཕ་གི་ལ་དྭགས་ངོ་དེ་ཕར་ཡོད་རེད། གསུམ་ཀ་ལ་ངོ་ཐོག་རག་ཅིག་སྲོང་བཙན་སྒམ་པོས་གནང་བ་རེད། ཨོ་ད་ཞེ་པོ་ཅིག་བྱུང་བ་ད། ད་དེའི་བཀའ་དྲིན་གྱིས་ད་ལྟ་ང་ཚོ་བོད་ལ་ཡང་ཇོ་ཤཱཀ་རྣམ་གསུམ། ང་ཚོ་མནའ་སྐྱེལ་དུས་ཇོ་ཤཱཀ་རྣམ་གསུམ་ཟེར་ཞིག་རེད་བ། འོ་འདི་རེད། ད་ཇོ་ཤཱཀ་རྣམ་གསུམ་ཟེར། ད་འདི་ད་ལྟ་བོད་ལ་ཡོད་པའི་བཀའ་དྲིན་གྱིས་ང་ཚོ་ཅིག་ས་ཆུ་ཡུལ་ཆུ་འཛོམས་པོ་ནས་ན་ཚ་ད་ཅིག་ཆུ་མིག་དང་མེ་ལོག་སོགས་ད་དེ་འདྲའི་སྡུག་ཅག་དེ་ཞིག་རང་ཡོང་གི་ཡོད་མ་རེད། ང་ཚོ་འདི་ང་རང་ཚོའི་སྦྱོང་སྐྱོར་ཅང་མ་རེད་ད། ཡོད་ཇོ་བོ་རིན་པོ་ཆེ་དཔེ་མི་སྲིད་རྩ་ཆེན་པོ་གསུམ་པོ་དེ་ག་ཡོད་ཙང་ཨ་ནི་དེའི་བཀའ་དྲིན་གྱིས་ང་རང་ཚོ་ལ་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཟེར་དེ་འོ་དེ་རེད་དོ། ད་འདི་ས་ག་ཟླ་ཟེར་དེ་ཞེ་པོ་ཅིག་དུས་ཚོད་ཡག་པོ་ཞེ་པོ་ཅིག་བརྩི་དགོས་ཡ་དེ་འོ་འདུག་སེ་རེད། ཚེས་པ་1་ནས་བྱས་སངས་རྒྱས་བཅོམ་ལྡན་འདས་ཆོས་ལ་ཕེབས་ཡག་གི་གྲ་སྒྲིག་དེ་ག་གནང་སོང་ང་། ཕ་ནས་ཚུར་ཕོ་བྲང་ནང་ནས་བུད་ཡོང་ཡ་དེ་ཚེས་པ་7་ཉིན་ཀ་དེ་བུད་སོང་ང་། 8་ཉིན་ཀ་དེ་གྲྭ་པ་ན་དེ་ནས་བྱས་རེ་རེ་བྲིས་ནས་ཨ་ནི་དཔེ་སྒོམ་བསྙེན་སྒྲུབ་བྱས་བྱས་ཞེ་པོ་ཅིག་སྐུ་ལས་བསྐྱོན་སོང་ང་། ད་གཞུག་གུ་དེ་ཆོས་གསུངས་ནས་ད་ལྟ་ག་ཚོད་ཅིག་ཕན་ཐོགས་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། སྒོ་ཟོག་དེ་ཚོ་ཕན་ཐོགས་ཀྱི་རེད། མང་པོ་ཞེ་པོ་ཅིག་ལ་ད་ཆོས་ཕན་ཐོགས་ཀྱི་འདུག་ག་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག་ཨོ་དེ་རེད། གྲོད་ཁོག་རྒྱགས་ཡག་གཅིག་པོ་བྱས་ན་ང་ཚོ་ཟ་རྒྱུ་འཐུང་རྒྱུ་གཅིག་པོ་ཡོང་གི་རེད་དེ། སེམས་རྒྱགས་ཡག་དེ་ཆོས་ཀྱིས་རྒྱགས་རྒྱུ་རེད་ཤག་མ་གཏོགས་སེམས་ལྟོ་ཆས་ཀྱིས་རྒྱགས་མི་འདུག་ག་སེམས་གུ་ལུག་རྒྱགས་མི་འདུག་ག་སེམས་ཆོས་བྱས་ནས་རྒྱགས་དགོས་ཀྱི་མ་གཏོགས་གཅིག་གིས། སངས་རྒྱས་བཅོམ་ལྡན་འདས་ཡས་ད་གིན་ཕོ་བྲང་ནང་བཞུགས་བསྡད་པའི་ཁ་ཐུག་ལ་ཡ་བསམ་བློ་ཞེ་པོ་ཅིག་གི་དཔེ་རླབས་ཆེན་པོ་དང་གཏིང་ཟབ་པོ་བཏང་སོང་ང་། ཡ་ད་རྒས་ར་གཅིག་བྱས། ན་ཡག་གཅིག་བྱས། ཨ་ནི་གཞུག་གུ་དེ་ཤི་ཡག་གཅིག་བྱས། འདི་གས་གཅིག་ཐག་ཆོད་པ་ཡག་པོ་ཞིག་མ་བྱུང་ན་ད་འདུག་བསྡད་ན་རྒྱུན་ནས་ཡོང་ས་མ་རེད་ས། ཨ་ནི་གྲྭ་པ་བྱེད་ཡག་རང་རྩིས་བཏང་བྱས། ང་ཚོ་སྟོན་པ་དེ་སྟོན་པ་དྲང་བདེན་གྱི་ནས་མ་འདྲ་བ་ཆགས་འདུག་ཟེར་དགོས་རྒྱུ་འདི་ག་ས། ང་ཚོ་སྟོན་པ་དེ་ལས་ཀ་མ་སྐྱིད་པ་དང་ཟ་རྒྱུ་འཐུང་རྒྱུ་མ་རག་པ་དང་དེ་འདྲས་བྱས་བྱས་ཡག་གོ་མ་ཕྱིན་དུས་ཡོད་སུ་འདྲ་མ་རེད་ད། གྲྭ་པ་ཅིག་ད་ཕོ་བྲང་ནང་ལ་ཞེ་པོ་ཅིག་གི་དཔེ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་ད་ག་རོགས་མ་ཅིག་ཡོད་རེད་དེ། དེ་གས་གང་ག་བློས་བཏང་བྱས་ཆ་ཚང་བཞག་ནས་གྲྭ་པ་ཅིག་ག་རི་ཁྲོད་ལ་ཡར་ཕེབས་སོང་བ། དེ་རེད་མ་གཏོགས་ཅིག་གི་ད་ག་སེ་མི་བྱབ་ཆུང་མེད་སུ་འདྲ་ཅིག་ཡར་རི་ཁྲོད་ལ་ཡར་ད་ང་ཚོ་ཨ་ནེ་སྨྱོན་མའི་སྐད་ཆ་བཤད་རེད་བ། རི་ལ་བསྡད་ནས་ཆོས་མ་བྱེད་རླུང་ལ་བབས་ནས་ལས་མ་བྱེད་ཟེར་དེ་འདི་ཅིག་མ་རེད་ད། ཟེར་ཚོད་དེ་དཔེ་མི་སྲིད་ཨ་ལས་ཤོག་ད། དངོས་གནས་ཁོ་རང་ཕོ་བྲང་ནང་བཞུགས་བསྡད་ནས་དཔེ་རྒྱལ་པོ་བྱས་ནས་ད་དུས་ནས་རྒྱུ་ནོར་ལོངས་སྤྱོད་ལ་ཐོགས་པ་མེད་པ་དཔེ་ཤི་ཤི་བུ་དུ་སྐྱེ་ཤིང་རྒྱགས་པ་བྱས་ནས་སྐྱེ་ཡ་ཡོད་རེད་དེ། དེ་གས་གང་ག་བཞག་བྱས་དེ་གས་ལ་འཇམ་མེད་པར་གཟིགས་བྱས་ཨ་ནི་བདག་ཅག་རྒྱ་དམ་པ་ཆོས་ལ་གནང་བྱས་ཆ་ཚང་བློས་བཏང་བྱས་ཕེབས་སོང་བ། ད་གཞུག་གུ་དེ་དངོས་གནས་དཔེ་ན་མ་དགོས་པ་ཚ་མ་དགོས་པ་ཤི་མ་དགོས་པ་རྒ་མ་དགོས་པ་ཞེ་པོ་ཅིག་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཅིག་ག་འདྲ་ད་ཕེབས་སོང་བ། སྐྱེས་བུ་དམ་པ་ཟེར་དེ་དངོས་གནས་འགྲིག་གི་མི་འདུག་ག་རང་དབང་ཡོད་ཆགས་རེད། ཤི་ཡག་དེ་སོ་སོའི་རང་དབང་རེད། ན་ཡག་དེ་སོ་སོའི་རང་དབང་རེད། འོ་ཡ་ད་ང་ཚོ་ཅིག་སྐྱེས་པ་རེད་ཤི་བ་རེད། ཨ་ནི་དེ་འདྲ་གི་ཐོག་ལ་ཡ་ཅིག་ད་ལྟ་མི་རྒན་རིན་པོ་ཆེ་ཁོ་རང་ཚོ་ནང་བཞིན་བྱས་ནས་རང་དབང་ཐོབ་པ་ཅིག་ད་ང་ཚོ་ཁག་པོ་ཁག་པོ་རེད། ཡོང་ཡ་ཁག་པོ་ཞེ་པོ་ཅིག་རེད་དེ། ད་ཡིན་ནའི་ཅིག་ག་ལ་གང་འཚམ་ལ་ང་ཚོ་འགྱོད་པ་སྐྱེ་མ་དགོས་པ་ཞིག་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་འགྲོ་སའི་བླ་མ་དེ་ཞེ་པོ་ཅིག་གི་དཔེ་རྩ་ཆེན་པོ་ཡག་པོ་ཞེ་པོ་ཅིག་འདུག་ག།